ཁམས་བཟང་། དེ་རིང་ང་རང་ཚོའི་ས་རཱའི་བློ་གསར་ཚོགས་པའི་གི་ཁ་བརྡ་ལེ་ཚན་ལ་ཕེབས་པ་ལ་ཨ་ནི་ཁྱེད་རང་གཉིས་དགའ་བསུ་ཞུ་ཡོད། ཨ་ནི་དང་པོ་ཉིད་ལ་ཁྱེད་རང་གཉིས་ཀྱི་ངོ་སྤྲོད་འདྲ་བོ་ཞིག་གནང་ན། ལགས་སོ། ཐུགས་རྗེ་གནང་། ང་ཚོ་དེ་སླེབས་ཡག་གི་གོ་སྐབས་རག་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་དབྱངས་ཅན་དཔའ་མོ་ཟེར་གྱི་ཡོད། ང་ལོ་25ཡིན། སླེབས་ས་ས་ཆ་སུད་སི་ནས་ཡིན། སུའི་ཙར་ལན་ཛུ་རིག་ནས། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་བསྟན་འཛིན་ལྷ་སྒྲོན་ཡིན། ཨ་ནི་ང་ལོ་16ཡིན། ཨ་ནི་ང་བི་སུད་སི་ནས་ཡིན། ཡང་བྷ་སེལ་ནས་ཡིན། ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་འདྲ་བོ་ལ་ཡིན་ན། ད་ཁྱེད་རང་གཉིས་དེ་ས་རཱ་ལ་ཕེབས་ར། ད་ས་རཱ་མ་ཕེབས་གོང་ལ་ད་ཁྱེད་རང་གཉིས་ལ་ཨ་ནི་ས་རཱ་གི་སྐོར་ལ་གོ་རྟོགས་འདྲ་བོ་ལ་རེ་ག་འདྲས་ཧ་གོ་སོང་། དེ་ས་རཱ་མཐོ་སློབ་ཀྱི་དབྱར་དུས་ཀྱི་ལེ་ཚན་ཅིག་ཡོད་ར། འོ་འདི་སྐོར་ལ་ཨ་ནི་གོ་རྟོགས་ག་འདྲས་འདྲ་བོ་ཞིག་རག་ད་དྲང་པོ་བཤད་པ་ར་ང་ས་རཱ་ཀོ་ལེཇ་དེ་སྔོན་མ་གོ་མྱོང་ཁོ་ར་མེད། ཐེངས་མ་དང་པོ་ཡིན། དེ་ད་ལྟ་དེ་སླེབས་ཡ་དང་གོ་ཡ་དེ། གོ་ཡ་ད་ང་རྡ་རམ་ས་ལ་ང་རང་སྤུན་ཀྱག་ཡོད་ར། ཁོང་ཚོས་ཀྱིས་ང་དང་པོ་བྱས་ན་ང་བསམ་སོང་ད་ཏིས་བོད་པ་འཛོམས་ས་ས་ཆ་འདྲ་བོ་བྱས་ན་ཡག་པོ་འདུག་ང་ཚོ་ཚང་མ་བོད་པ་ཚང་མ་མཉམ་དུ་འཛོམས། ནང་ཆོས་སྦྱང་འདི་གང་སྐད་ཡིག་ཐོས་པ་སྦྱང་གི་ར། ངོ་དེ་ས་རཱ་ཀོ་ལེཇ་དེ་ཡག་ཤོས་རེད་རོ་ཞིག་ལ་སྤུ་གུ་ལོ་ཆུང་ཆུང་ལས་སྤུ་གུ་ངོ་ཤེས་དང་ནང་ཆོས་སྦྱང་། འོ་འདུག་སེ་བྱས་ནས་ངོ་ཤེས་སྤུན་ཀྱག་ཡོད་ནས། ང་ཨ་ཕ་TCVགི་སམ་མར་ཀེམ་ལ་འགྲོ་ཡིན་པ། ཨ་ནི་འདི་ཏུ་པི་ང་འདི་གོ་མྱོང་ཟིན་ནི་ས་རཱ་ཀོ་ལེཇ་སམ་མར་ཀེམ་ཡོད་རེད། ཨ་ནི་ངའི་ཨ་མ་དུ་ང་ལ་དེ་སའིན་ཡིན་ཞིག་རེད། ལ། ཁྱེད་རང་ཚོ་ད་ས་རཱ་ལ་ནི་སླེབས་དགོས་ཀྱི་ཡོད་ར། དགོས་པ་འདྲ་བོ་དང་དམིགས་ཡུལ་འདྲ་བོ་ག་ཡིན་ན། ངའི་གི་དམིགས་ཡུལ་ག་རེ་རེད་ཟེར་ན། གཙོ་ཆེ་ཤོས་དེ་ནང་ཆོས་ངོ་སྤྲོད་བྱས་བྱས་ནང་ཆོས་སྦྱང་ག་སླེབས། ཨ་ནི་བོད་ཀྱི་ད་ག་ནང་བཞིན་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སྦྱང་ག་སླེབས་ཡིན། གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ང་ཚོ་ཚང་མ་བོད་པའི་སློབ་ཕྲུག་རྐྱང་རྐྱང་རེད་དེ་ས་རཱ་ལ་ཡ། ཨ་ནི་བོད་པ་ཚང་མ་ད་ང་ཚོ་ཕྱི་རྒྱལ་ཐག་རིང་པོ་ཕྱིན་བསྡད་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ང་ཚོ་བོད་པ་ཚང་མ་ས་ཆ་གཅིག་ལ་འདུག་འཛོམས་དུས་ཙམ་པ་ལོ་ཆུང་ཆུང་རྐྱང་རྐྱང་། ཨ་ནི་འདི་ད་ག་ལབ་དགོས་རེད། བོད་པ་ཕར་ཚུར་ངོ་ཤེས་བཏང་ཡ་ད་འདི་ཡོད་ར། ཐག་རིང་པོ་ནས་སླེབས་ཡོད་དུས་དེ་ལ་སླེབས་ནས་ཨ་ནི་སོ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 འི་གི་ག་རེ་ལབ་དགོས་རེད། ཨེགས་པི་རི་ཡན་སི་དེ་ཡོད་ར། ད་ཉི་མ་སོ་སོ་ལུང་པ་ག་བ་ག་ས་ནས་ག་རེ་ག་རེ་བྱས་མེད་ཨིན་འདྲ་བྱས་ནས་གོ། ཨ་ནི་བོད་པའི་གི་མཐུན་ལམ་དེ་ཚོ་ཏིས་ཏིས་ཡར་རྒྱས་འདྲ་བོ་བཏང་ཨིན་འདྲ་བྱས་ན་ངས་གལ་ཆེན་པོ་མཐོང་སོང་། དེ་རེད། ང་བོད་ཡིག་ལ་ཡག་ག་བཏང་གི་འདོད་འདུག་ཨ་ནི་ང་ལོ་རྒྱུས་པའི་ང་དཔེ་དེ་ཨིན་ཊ་རེ་སི་ཊིང་མཐོང་གི་འདུག་ཨ་ནི་དེ་བྱས་ནས་ང་བསམ་གྱི་འདུག་ཨིན་འདི་གལ་ཆེན་པོ་རེད། ང་ཚོ་དེ་ང་ཚོ་སོ་སོ་གི་ལུང་པ་ར། ཨ་ནི་དེ་བོད་ཀྱི་ཨིན་འདི་ལོ་རྒྱུས་ཨིན་འདི་ཤེས་ན། ཨ་ནི་ད་སྡེ་བ་ཨ་ཚོ་ད་ལུང་པ་གང་ཚང་ནས་བོད་པ་གཞན་པ་ནས་སྡེ་བ་ཡིན་ན་དཔེ་ང་ཡག་དཔེ་ཡག་པོ་ཐུག་མི་འདུག་དྲི་བ་བཞི་པ་དེ་ག་ཡིན་ན། ད་ཁྱེད་ཚོ་དེ་ས་རཱ་ལ་ཕེབས་ནས་ཨ་ནི་ཉམས་མྱོང་གསར་པ་འདྲ་བོ་ལབ་དགོས་རེད། ཡང་དམིགས་བསལ་འདྲ་བོ་དེ་འདྲ་ཡོད་ར། ཨ་ནི་ག་རེ་ར། ཉམས་མྱོང་གསར་པ་ག་རེ་ལབ་སོང་ལབ་ན། ཉི་མ་དང་པོ་གཉིས་པ་ས་དེར་སླེབས་དུས་ཙམ་པ་གཅིག་པ་འདྲ་བོ་ཞིག་མཐོང་སོང་། དང་པོ་མི་རེ་ངོ་ཤེས་དང་འདི་བྱེད་ར། དེ་གཅིག་པ་འདྲ་བོ་རེད། ཉི་མ་ཁ་ཤས་ཤིག་རྗེས་ལ་ས་རཱ་ལ་ད་ཕར་ཚུར་ད་ཁ་ལག་འདྲ་བོ་ཟ་ག་འགྲོ། ཕར་ཚུར་གོམ་པ་འདྲ་བོ་རྒྱབ་འཆམ་འཆམ་འགྲོ་དུས་ཙམ་པ་ལ་ག་རེ་ངས་མཐོང་སོང་ལབ་ན། འདི་ད་ལུང་པ་ལབ་དགོས་རེད། འདི་སློབ་གྲྭ་འདི་ནང་ལ་ཁོང་ཚོ་ག་ལ་གྲོགས་པོ་གྲོགས་མོ་ཡོད་ར། ཕར་ཚུར་འདི་དཔེ་འཆམ་པོ་ཞེ་པོ་འདུག་ཁོང་ཚོ་དེ་བ་ལ། ཁ་ཅིག་ལབ་ན་ད་ངེད་ཀྱིས་དྲང་པོ་བཤད་ན་ཕྱི་རྒྱལ་ཁང་ལ་གྲོགས་པོ་གྲོགས་མོ་ཡོད་རེད། དེ་ལས་ཡང་འདི་འཆམ་པོ་ཞེ་དྲག་ཡོད་མ་རེད། དེ་ལ་ངས་ག་རེ་མཐོང་སོང་ལབ་ན། གྲོགས་པོ་གྲོགས་མོ་དེ་ཚོ་དཔེ་ག་ལབ་དགོས་རེད། གཏིང་ཟབ་པོ་ཅིག་མེད། ཕར་ཚུར་དཔེ་དངོས་གནས་ཁོ་ར་ཡིད་ཆེས་བྱེད་ཡ་དེ་ཚོ་དཔེ་ཤུགས་ཆེན་པོ་འདུག་དེ་བ་ལ། ཡིད་ཆེས་བྱེད་ཕར་ཚུར་རོགས་པ་བྱེད་ཡ་དེ་ཚོ་དཔེ་ཤུགས་ཆེན་པོ་འདུག་ཨ་ནི་མཚམས་མཚམས་ཅོག་ཙེ་ཞིག་ལབ་ན་ད་བུ་མོ་ཁ་ཤས་ལག་པ་འདྲ་བོ་བཏང་འགྲོ་བྱེད་ཀྱི་ད། འོ་དེ་ཕན་ནས་ཕར་ཕྱི་རྒྱལ་མཐོང་ཡ་ཡོད་མ་རེད། ཏིས་ག་ལོ་ཌིས་ཊེན་སི་འདྲ་བོ་རེད་ད། ད་དེ་ལ་ག་རེ་མཐོང་ཟེར་ན། གྲོགས་པོ་དེ་ཚོ་ཕར་ཚུར་དཔེ་འཆམ་པོ་བྱས། ལག་པ་བཏང་མཉམ་དུ་འཆམ་པོ་བྱས་འགྲོ་ཡ་བྱ་འོ་དེ་རེད། ངའི་ཉམས་མྱོང་གསར་པ་དུ་ཞལ་འདོན་རྒྱག་ཡ་དེ་རེད། ཁ་ཅིག་ནི་ང་ཕྱི་རྒྱལ་ལ་ནམ་རྒྱུན་ང་ཞལ་འདོན་རྒྱག་ཡ་མེད། ཨ་ནི་ད་ས་རཱ་སམ་མར་ཀེམ་ལ་ང་ཚོ་ད་ཉི་མ་རྟག་པར་ཞལ་འདོན་རྒྱག་ཡ་ཡོད་རེད། ཨ་ནི་ད་འཛིན་གྲྭ་དེ་ཚོ་ལ་སློབ་ཕྲུག་ཕྲུ་གུ་ཚང་མ་དཔེ་དབྱིངས་ཡིན་འདུག་ཨ་ནི་ཁོང་ཚོ་ཚང་མ་དཔེ་ interested in learning རེད་འདུག་ཨ་ནི་ང་པའི་ནི་ལང་ངེ་ཏོ་ཁོང་ཚོ་དཔེ་འཆམ་པོ་དང་དཔེ་སེམས་པ་བཟང་པོ་རེད་འདུག་ཚང་མ། དྲི་བ་རྗེས་མ་དེ་གང་ཡིན་ལབ་ན། ཁྱེད་རང་གཉིས་ད་ཕྱི་རྒྱལ་ལ་བཞུགས་ཡོད་ར། ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་གྱི་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི་དཀའ་ངལ་ཆེ་ཤོས་རོ་ཅིག་ག་རེ་འཕྲད་ཀྱི་འདུག་ དཀའ་ངལ་ཆེ་ཤོས་ག་རེ་འདུག་ལབ་ན། ལྟ་བ་མཐུན་ཡ་དེ་ཏིས་དཀའ་ལས་ཁག་པོ་འདུག་ཕྱི་རྒྱལ་མི་མཉམ་དུ་ཡོད་ར། ཏིས་ང་ཚོ་ལྟ་བ་བོད་པའི་ལྟ་བ་དང་དབྱིན་ཇིའི་ལྟ་བ་དེ་ཏིས་ལོགས་ཀ་རེད་ཤག་དེ་བྱས་ཨ་ནི་ང་ཚོའི་ག་རེ་དཀའ་ངལ་ཚ་བོ་འདུག་ལབ་ན། ད་ག་འདྲ་ཟེར་ལབ་སྐད་ཡིག་སྦྱང་ཡ་དེ་ཚོ་ག་ལེ་ག་ལེ་ཤེས་འགྲོ་ར། ད་ཏིས་ལོ་རྒན་པ་ཕྱིན་ནས་དེ་ཕ་ཕྱི་རྒྱལ་འགྲོ་དུས་ཙམ་པ་ཨ་ནི་ཏིས་སྐད་ཡིག་སྦྱང་ཡ་ཏིས་དཀའ་ལས་ཁག་ཁག་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་སྐད་ཡིག་དཀའ་ལས་ཁག་པོ་ཆགས་ན་ཨ་ནི་ལས་ཀ་རག་ཡ་སོགས་པ་དང་ད་ངོ་ཤེས་པ་འཚོལ་ཡ་འགྲོ་ད་སོགས་པ་འོ་དེ་འདྲས་ཏིས་དཀའ་ལས་ཁག་པོ་འཕྲད་ཀྱི་འདུག་ངེད་ཀྱི་དཀའ་ངལ་བི་དེ་སྐད་ཡིག་དེ་ཟེར་རེད། ཁ་ཅིག་ནས་ད་ཕྱི་རྒྱལ་ཕྲུ་གུ་ར། ཨ་ནི་ད་ཨ་ནི་ཕྱི་རྒྱལ་ཕྲུ་གུ་མཉམ་དུ་ཏིས་ནས་དེ་སྐད་ཡིག་གི་ཅིག་ད་བོད་སྐད་བཤད་ཡ་ག་ཅིག་དེ་ཏིས་ནས་ཏིས་ཉུང་ང་འགྲོ་ཡི་འདུག་ཨ་ནི་གོ་སྐབས་དེ་ཚོ་བོད་སྐད་བཤད་ཡ་ག་ཅིག་ད་ཨ་ནི་ད་བོད་པ་ཕྲུ་གུ་མཉམ་དུ་བི་ཡོད་ན་ཁོང་ཚོ་བི་ཏིས་ནས་ད་ང་ཚོ་གི་ལུང་པ་གི་སྐད་འདི་སྐད་ཆ་བཤད་འདུག་ང་ཚོ་མཉམ་དུ་འདི་ཡོད་དུས་སྐབས་ལ་ཨ་ནི་དེ་ཏིས་ང་སེམས་པ་ཕངས་ཀྱི་འདུག་ཨ་ནི་འོ་དེ་གང་ དྲི་བ་གཞན་པ་གང་ཡིན་ན། ད་ཁྱེད་རང་གཉིས་ས་ར་ལ་ཕེབས་ནས་ཡོད་ར། ཨ་ནི་ད་ས་ར་འདི་ག་རེ་རོ་ཞིག་ད་མཐོང་། ས་ར་འདི་ག་རེ་རོ་ཞིག་འདུག་ཏིས་སྒྲིག་ཁྲིམས་དེ་ཏིས་དམ་པོ་འདུག་ར། ང་ཚོ་ད་ཕྱི་རྒྱལ་ཁག་ལ་ཡིན་ན་འཛིན་གྲྭ་ག་རེ་ལབ་འཛིན་གྲྭ་10པ་11ཐོན་སོང་ན་ད་རྦད་ཧྥི་རི་འགྲོ་རེད། རང་དབང་དཔེ་ཤུགས་ཆེན་པོ་རེད། དེ་ལ་ཏིས་སྒྲིག་ཁྲིམས་དཀའ་ལས་ཁག་པོ་འདུག་ཡ། དང་པོ་ལེན་དུས་ཙམ་པ་ག་ལེ་ག་ལེ་ཡང་གོམས་འགྲོ་འདུག་ཨ་ནི་ས་ར་དེ་ངས་ག་འདྲས་ཌི་སི་ཀ་རའིབ་བྱེད་དགོས་རེད་ལབ་ན། དཔེ་ཞི་བདེ་ཚ་བོ་འདུག་ལུང་ས་ཆ་ཅིག་ཡོད་མ་རེད། སློབ་གྲྭ་ཁོ་རང་ཞི་བདེ་ཚ་བོ་བྱས། ང་དེ་སླེབས་ནས་ང་འདི་མཐོང་སོང་། ཁོར་ཡུག་དཔེ་བཟང་པོ་འདུག་ཨ་ནི་ལས་ཀ་ཅིག་བཏང་ཅིག་འདུག་འདི་ང་དཔེ་སྣང་བ་འདོད་ཀྱི་འདུག་ཨ་ནི་ད་ས་ཆ་དང་དཔེ་གཙང་མ་དང་སྙིང་རྗེ་མོ་འདུག་ཨ་ནི་ག་འདྲ་ཟེར་རེད་ནས་ཀམ་ཕོར་ཊེ་བལ་འདུག་ཕར་ཤ་ཡི་དུ་ཞུ་བ་ཡིན་ན། ད་ཁྱོད་རང་ཚོ་ཨ་ནི་ཕྱི་རྒྱལ་ལ་ཡོད་ར། ཨ་ནི་ག་རེ་བྱེད་ཀྱི་ཡོད། ཨ་ནི་རྗེས་མ་ཁྱོད་རང་ཚོ་བོད་དོན་གྱི་ཐོག་ལ་ཨ་ནི་ལས་འགུལ་སྤེལ་འགྲོ་ཡིན་ནའི་རེད། ག་ཡིན་ནའི་ཅིག་བྱེད་ཀྱི་གོ་སྐབས་འགྲོ་ཅིག་བྱུང་བ་ཡིན་ན་ཨ་ནི་ཁྱོད་རང་ཚོ་ད་ག་རེ་འགྲོ་བྱེད་ས་རེད། ང་ཧ་ད་ཕྱི་རྒྱལ་ལ་Teachers University ཡོད་ར། དགེ་རྒན་གྱི་མཐོ་སློབ་ལ་འགྲོ་གི་ཡོད། ངའི་དམིགས་ཡུལ་ཆེ་ཤོས་དེ་ག་རེ་ཡིན་ལབ་ན་རྗེས་མ་དགེ་རྒན་བྱེད་ཡ་གི་དམིགས་ཡུལ་ཆེན་པོ་ཡོད། ཨ་ནི་ད་ག་ནང་བཞིན་ང་རང་ཧ་ད་ཉམས་མྱོང་མང་པོ་བསགས་ཡིན། དགེ་རྒན་བྱས། ས་ཆ་ག་བ་ག་ས་བལ་ཡུལ་དང་རྒྱ་གར་ཕྱོགས་ལ་སློབ་གྲྭ་ཁག་ལ་འདི་དགེ་རྒན་བྱས་ནས་ལས་ཀ་མང་པོ་བྱས་ཡིན། འོ་དེ་རྗེས་མ་ང་རང་དམིགས་ཡུལ་ཆེ་ཤོས་དེ་དགེ་རྒན་བྱེད་ཡ་ཡིན། ཨ་ནི་ལས་ཀ་བྱེད་ས་དེ་ཕལ་ཕྱི་རྒྱལ་རང་ལ་བྱས། ཨ་ནི་རྗེས་ལ་ང་རང་གོ་སྐབས་རག་པ་ཡིན་ན་ར་བོད་ལུང་པ་ལ་ག་རེ་ཡིན་ཟེར་ན། ཨ་ནི་རྗེས་མ་ད་གཙོ་ཆེ་ཤོས་དེ་རང་བཙན་རག་ཡ་དེ་ར། ང་ཚོ་རང་བཙན་རག་ཡ་བྱས། ཨ་ནི་གལ་སྲིད་ང་རང་དམིགས་ཡུལ་ཆེན་པོ་ཆེ་ཤོས་དེ་ཕལ་བོད་ལ་ག་རེ་བྱེད་ཀྱི་འདུག་ལབ་ན་ད་ཕ་གི་གི་ཧ་ད་དེང་སང་གོ་གི་འདུག་གནས་ཚུལ་མང་པོ་ཧ་ད་བོད་ལ་སློབ་གྲྭ་མང་པོ་སྒོ་བརྒྱབ་འདི་འདྲ་བྱེད་དུས་ཙམ་པ་ལ་སྤུ་གུ་མང་ད་གཙོ་ཆེ་ཤོས་དེ་སྤུ་གུ་ལབ་ཡ་དེ་ང་ཚོའི་གི་རྗེས་མ་ག་ལབ་དགོས་རེད། ང་ཚོའི་རྗེས་མ་གི་ཕིའུ་ཅར་འགྲོ་ར། ད་མ་འོངས་པ་གི་ད་ག་ལབ་དགོས་རེད། ང་ཚོ་ཡོད་ན་མེད་ན་འགྲོ་ཤི་ར། ད་རྗེས་མ་སྤུ་གུ་འོ་དེ་གི་སྤུ་གུ་ལབ་ཡ་དེ་ལ་ངེད་ཀྱི་སློབ་སྦྱོང་སྤྲད་ཡ་དང་གཙོ་ཆེ་ཤོས་དེ་བོད་ཡིག་བྱོས་ར། དང་བོད་ཀྱི་རིག་གཞུང་དེ་སྤྲད་ཐུབ་ན་ངས་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་རྗེས་མ་བོད་ལ་ད་ང་གོ་སྐབས་ཅིག་ཞིག་རག་པ་ཡིན་ན་ཨ་ནི་ཕ་གི་ལ་བོད་ཡིག་ལ་བོད་ཀྱི་རིག་གཞུང་དེ་ཚོ་སྒོ་ནས་ད་བསྐྱར་གསོ་བྱེད་ནས་འོང་འདུག་ཕྱིན་བྱེད་ཡ་བྱེད་སྙིང་བྲོ་གི་འདུག་ང་ད་ཕྱི་རྒྱལ་ལ་ང་བོད་པ་སློབ་གྲྭ་ལ་འགྲོ་ཡོད། ནི་ད་མི་ཚོགས་པ་གི་ནི་ཤེས་རབ་ཡ་གི་དོན་ཚན་ནི་འགྲོ་ཡོད་ར། ཨ་ནི་འདི་ལ་པའི་ང་འདི་ནང་ལ་ཡོད། ཨ་ནི་ད་ཚོགས་པ་གཞན་པ་པི་ཅིག་ཡོད་རེད། ཨ་ནི་འདི་གཅིག་ད་དང་པོ་དེ་ང་ཚོའི་ས་ཆ་གཅིག་པུ་གཅིག་ཡོད་ཅིག་རེད། ཨ་ནི་གཞན་པ་དེ་གཉིས་པ་དེ་ས་ཆ་མ་འདྲ་མ་འདྲ་ནས་ཁ་ཤས་ཟིན་ནས་ད་ང་ཚོ་འདི་མཉམ་དུ་གཅིག་ནས་ཤེས་རབ་ཡོད་རེད། ད་འདི་ལོ་གསར་རེད། འདི་ལ་ཤེས་རབ་ཡ་གི་གོ་སྐབས་ཡིན་འདུག་ཨ་ནི་གཞན་པ་ང་དེ་ཟིན་ནས་ཌེ་མོན་སི་ཊྲེ་ཤན་ལ་མང་པོ་འགྲོ་ཡོད། ཨ་ནི་ད་དེ་ཨོར་ག་ནའི་ཟེ་ཤན་ཟེར་ནས་ཡོད་ར། ང་ཚོ་ད་སུའི་ཙར་ལན་ལ་ཡོད་རེད། ཨ་ནི་ང་ད་བསམ་བློ་བཏང་དུས་དེ་ཇོ་ཡིན་བྱེད་དགོས་ཡོད་ན། ད་ཅི་ནས་དེ་ནང་ལ་འདི་ཁོང་ཚོ་ད་འདི་ཨེ་ཝེར་ནེ་སི་འདི་རེ་སི་བྱེད་ཡོད་ར། ཨ་ནི་ད་ གོ་སྐབས་ཡིན་ན་ང་ཚང་མ་བྱེད་ས་རེད། ཨ་ནི་དེ་རིང་ང་རང་ཚོ་གི་ལེ་ཚན་འདི་དེ་ག་རང་གྲུབ་ཟིན་པ་ཡིན། ཨ་ནི་ཁྱེད་རང་གཉིས་ཨ་ནི་ང་རང་ཚོ་གི་ལེ་ཚན་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ལ་ཨ་ནི་ས་རཱ་བློ་གསར་ཚོགས་པའི་ངོས་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།